སྒོར་འབུམ་གཅིག་ར་ཁྲི་དྲུག་ཡོད། ང་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། དེ་སོ་སོ་གི་དཔུང་པ་སྒང་ལ་ལས་ཀ་ཐོས་པ་ཞིག་སླེབས་འདུག་གོ། དེ་འདྲ་མ་རེད་ཟེར། ད་དེ་འདྲ་མ་ན་ངས་འཁྲབ་ཤེས་ས་མ་རེད་དེ་ལས། 帅，因为我喜欢，反而我觉得那些经历丰富了我。 གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་བོད་ཁུལ་གྱི་གློག་བརྙན་དང་བརྙན་འཕྲིན་ཟློས་གར་སོགས་རིམ་གྱིས་ཇེ་མང་དུ་ཕྱིན་པ་རེད། གཏམ་རྒྱུད་གཙོ་བོ་འཛིན་པ་དང་མི་ཆོས་གཙོ་བོ་འཛིན་པ་སོགས་མང་ཙམ་མཆིས། དེ་དག་ནི་གློག་བརྙན་དང་བརྙན་འཕྲིན་ཟློས་གར། དངོས་གཞིའི་གློག་བརྙན་དང་གར་སྟེགས་ཟློས་གར་སོགས་ཀྱི་རྣམ་པ་ལས་གྲུབ་པ་རེད། དེའི་ནང་གི་ཕུལ་དུ་བྱུང་བའི་བརྩམས་ཆོས་སྐོར་ཞིག་ལས་ལྟད་མོ་བ་རྣམས་ལ་གཏམ་རྒྱུད་སྣ་ཚོགས་ཤིག་ཚུར་སྣང་བྱས་པ་མ་ཟད། དུས་མཚུངས་སུ་བོད་ཁུལ་གྱི་ཡིད་དུ་འོང་བའི་མཛེས་ལྗོངས་དང་ཐུན་མོང་མ་ཡིན་པའི་མི་ཆོས་ཀྱི་བརྩེ་བ། ཁྱད་པར་དུ་བོད་ཁུལ་གྱི་ལྐོག་གྱུར་གྱི་འཇིག་རྟེན་ཞིག་ལ་ངོས་བཟུང་བའི་སྣང་ཚུལ་ཡོངས་སུ་བཏོད་ནས། རིམ་གྱིས་བོད་ཁུལ་དང་བོད་རིགས། བོད་ཀྱི་རིག་གནས་བཅས་ལ་ཁ་གསལ་དོན་གསལ་བའི་ཚུར་སྣང་གང་ཐུབ་བྱས་པ་རེད། དེ་རིང་གི་ལེ་ཚན་འདི་ནས་བཟུང་ང་ཚོས་དུས་རིམ་མི་འདྲ་བའི་ནང་དུ་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་སྐོར་ཞིག་གཏོང་རྒྱུ་ཡིན་ལ། བོད་ཁུལ་གྱི་བརྙན་རིས་ལས་སྒྲུབ་པ་ལ་བཅར་འདྲི་ཞུས་པ་བརྒྱུད་ནས་བརྙན་རིས་ལས་སྒྲུབ་ཀྱི་ཟུར་ནས་བྱུང་བའི་གཏམ་རྒྱུད་སྐོར་ཞིག་བཤད་རྒྱུ་ཡིན། དེས་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོས་འཁྲབ་སྟོན་པ་གྲགས་ཅན་གསེར་རྟ་རྟགས་མའི་བྱ་དགའ་ཐོབ་མཁན་བློ་བཟང་ཆོས་འཕེལ་ལགས་གདན་འདྲེན་ཞུས་ཡོད། གཤམ་ནས་ང་ཚོས་ཁོང་གི་བརྙན་གཟུགས་ཀྱི་འཇིག་རྟེན་འདི་ལ་རྒྱུས་ལོན་ཞིག་བྱ། ད་པར་འདི་ཚོ་ཚང་མ་རྒན་ལགས་ཁྱེད་རང་གི་ད་ལོ་རྒྱུས་རེད་ཨ། རེད་རེད་རེད། ལོ་རྒྱུས་ད་རེད་གི། དེ་ང་ཚོ་གི་ད་གྲོང་གསེབ་ལ་འཁྲབ་སྟོན་བྱེད་དུས་གི། དེ་རེད། ད་དེ་གའི་ང་ཚོ་དེ་རེད། ང་ཚོ་སློབ་གྲོགས་དེ་ག་རེད་ད། ཨོ་སློབ་གྲོགས་ད་ཁྱེད་ཚོ། འཛིན་གྲྭ་གཅིག་རྐྱང་རྐྱང་རེད་ད། དེ་ནང་ལ་ང་ཚོ་དེ། ཧྲང་ཧའེ་ཟློས་གར་སློབ་གྲྭ་ནང་ནས། རེད་རེད་རེད་ད། ད་སློབ་གྲོགས་ཚང་མ་ཡིན། 1957་ལོར། བློ་བཟང་ཆོས་འཕེལ་ནི་བོད་རང་སྐྱོང་ལྗོངས་ཟངས་རི་རྫོང་གི་ཞིང་པའི་དུད་ཚང་ཞིག་ནས་སྐྱེས་ལ། ལོ་14་ཡི་ཐོག་བོད་རང་སྐྱོང་ལྗོངས་གཏམ་རྒྱུད་ཟློས་གར་ཚོགས་པའི་ནང་དུ་ལས་བགོས་བྱས་ནས་འཁྲབ་སྟོན་སྐོར་སློབ་སྦྱོང་བྱས་ལ། 1977་ལོར། བློ་བཟང་ཆོས་འཕེལ་ནི་ཧྲང་ཧའེ་ཟློས་གར་སློབ་གླིང་དུ་སློབ་སྦྱོང་ལ་མངགས་ཤིང་། དུས་དེ་ནས་བཟུང་ལོ་ངོ་40་ཙམ་གྱི་འཁྲབ་སྟོན་སྒྱུ་རྩལ་ལས་རིགས་དོན་དུ་གཉེར་བ་རེད། རྒན་ལགས་ཁྱེད་རང་ཉེ་དུས་དེ་ལས་ཀ་ག་རེ་ལ་བྲེལ་བ་བྱེད་བཞིན་ཡོད། ཉེ་དུས་ལས་ཀ་ད་ཁ་སང་ང་ཚོ་དེ་ཅིག་འཁྲབ་ར་ངས་མར་གང་དེ་གས། གློག་བརྙན་ཅིག་འཁྲབ་སྟོན་བྱེད་བཞིན་ཡོད་ར། གློག་བརྙན་ཅིག་འཁྲབ་ཚར་ཚར་རེད། རྒན་དེ་ནང་ཁྱེད་རང་ཅི་འདྲ་ཞིག་འཁྲབ་སྟོན་བྱེད། ང་དེ་ནང་གི་ལོ་འགོ་དཔོན་ཞིག་འཁྲབ་རེད། འགོ་དཔོན་ཞིག་ཡ། འགོ་དཔོན་རེད་ཡ། རེད་རེད་རེད། འགོ་དཔོན་ཞིག་དེ་གི་དེ་རྒྱུད་དེ་གི་ད་འགོ་དཔོན་ཆེ་ཤོས་དེ་རེད། རྒན་ཁྱེད་རང་ད་བར་ད་འཁྲབ་སྟོན་བྱས་ནས་ལོ་ག་ཚོད་རེད་རེད་གོ། ལོ་40་ཙམ་རེད་ཡོད་རེད་ཡ། ད་ང་ད་སློབ་གྲྭ་ཐོན་པ་ནས་བརྩིས་པ་དེ་བས་ནས་ལོ་ད་ལྟ་37་ཙམ་རེད། 37་ཙམ་རེད་རེད། 37་ཙམ་རེད། ད་ལོ་37་ཙམ་ནི་ཁྱེད་རང་གི་བརྙན་འཕྲིན་དང་གློག་བརྙན་དེ་གི་འཁྲབ་སྟོན་དེ་ག་ཚོད་ཞིག་ཡོད་ཀྱི་རེད་ཕལ་ཆེར། ང་གློག་བརྙན་འཁྲབ་ཡ་གཞུག་ཙམ་རེད། ང་དེ་སྔོན་ལ་ང་ལ་གོ་སྐབས་དེ་རག་གི་མེད། 96་ལོ་གི། 1996་ལོ་བར་དུ། འདི་ནས་ཨ་ནི་དེ་དུས་ཨ་ནི་ཡང་དེ་ང་ཚོ་གི་ལས་ཁུངས་ནང་ལ་ལོ་གདམ་ག་ཅིག་ག་སླེབས་སོང་ཨ། ང་ཚོ་སྤུ་གུ་སྤུ་ཚང་མ་ལ་པར་རྒྱབ་མ་ཁྱེར། 97་གི་ཟླ་བ་གསུམ་པའི་ནང་ལ་ལོ་ང་ཚོ་ཡར་ལོ་དེ་ཅིག་ཡར་ཁ་པར་སླེབས་སོང་། ཨ་ནི་དེ་ར་ཚོ་མི་སྒེར་ཅིག་ཚོད་ལྟ་བྱེད་ག་ཤོག་འགྲོ་ཅེས། ད་ང་ཚོ་དེ་དུས་ང་ཚོ་འཁྲབ་སྟོན་ཆུང་ཆུང་དེ་འདྲའི་ཁག་ཅིག་གི་ནི་དེ་ཁྲིན་ཀྲུང་གི་འཆར་གཞི་བཟོས་བྱས་བྱས་ཁྱོད་དེ་འཁྲབ་པ་ཁྱོད་དེ་འཁྲབ་པ་ཁྱོད་དེ་འཁྲབ་ཨ་ཟེར་བྱས་འདི་བཟོས་རྒྱུ་རེད། ད་དཀའ་ཆད་དེ་ནི་ང་ཚོ་ད་ག་ཟེར་སོ་སོའི་བསམ་བློའི་ནང་ལ་ལོ་ཁྱེར་དེ་བྱས་བྱས་དུས་ཐོག་ཏུ་ད་ག་དེ་བྱས་ར་ཅིག་ཡོད་རེད། དེ་དུས་ཁྱེད་ལ་ཅི་འདྲ་ཟེར། ང་ལ་དེ་ས་ཁྱོད་ལ་ངས་དེ་བརྒྱ་ཆ་80་གི་དེ་སྤྲད་དགོས་ས། ཨོ་སྐར་མ་བརྒྱ་ཆ། སྐར་མ་བརྒྱ་ཆ་སྤྲད་དགོས། སྐར་མ་80། 80། 80་ན་ད་དེ་ནས་ལྷག་མ་གོང་མ་སྐར་མ་20་ཅིག་ཡོད་རེད་བ། བརྒྱ་ཐམ་པ་བཟོ་དགོས་ཟེར་ན། ང་བརྒྱ་ཐམ་པ་དེ་ལ་སྐར་མ་20་དེ་ཁྱོད་རང་འབད་བརྩོན་བྱེད་དགོས་ད་ས། ཨ་ནི་སྐད་ཆ་དྲིས་པས་ད་ང་ག་རེ་གང་ནས་འདང་གི་མི་འདུག་འབད་བརྩོན་བྱེད་ས་ག་རེ་རེད། ང་ལ་ལ་དོན་གསལ་པོ་བཤད་ནས་ཡོང་གི་རེད་པས་ལབ་པས། ཨ་ནི་ཁྲིན་ཀྲུང་གིས་དེ་ཟེར་ང་ལ་ལ། ཨ་ལ་ཁྱོད་རང་ཕར་གདོང་དེ་ནག་རྐྱང་བཟོ་ཤོག་ཨ་ས། ནག་རྐྱང་ཉི་མ་སྐྲ་ཟེར་གདོང་ནག་པོ་བཟོ་ཨ་ས། གདོང་ནག་པོ་བཟོ་ཨ་ས། དེ་ཡོང་གི་རེད་ལབ། དེ་ང་ཚོ་ཡང་ ལས་སླ་མོ་རེད་ཨ། དེ་ལས་སླ་པོ་རེད་ཟེར། དེ་ང་ཚོ་བོད་ལ་ད་ག་ཟིག་མེད་དྲ་ཉི་མ་ཉི་མ་གང་དུ་སྡོད་ད་དར་བ། རེད། འདི་མ་གཏོགས་གཞན་དག་བསམ་བློ་འཁོར་གོ་མ། ང་ཡར་སླེབས་ནས་ཉན། ང་ཚོ་དེ་ལ་ཕྱིན་པ་རེད། ང་ཚོ་གྲོང་གསེབ་ཡར་ལོག་དེ་འདྲའི་འཁྲབ་སྟོན་འཁྲབ་པ་བྱས། ངས་གཟུགས་པོ་ཚང་མ་མར་ཕུད་རེད། སྟོད་རང་ཕུད་ནས། ཨ་ནི་ཉེ་དྲག་བཏང་འདྲ་འདུག་ད་དེ་རང་ད་ཉེ་དྲག་ཉི་མ་ཁོ་ར་ལ་ཨ་འདྲ་ཡར་རྒྱབ་ལོག་སང་ཨ་འདྲ། གཞུག་གུ་ང་ཁོང་ཚོ་ང་ལ་དེ་ཟེར་གི། ཁྱོད་འཇིག་རྟེན་འདིའི་སྒང་གི་མི་མ་རེད་ཁྱོད། ཁྱོད་རང་ས་གཞི་ག་གཞན་པའི་གི་མི་རེད། གཞན་པའི་ནས་ཡོང་རྒྱུ་མི་དེ་འདྲ་རེད། བཟང་ན་ང་འདྲ་བྱས། མར་ཕྱིན་ཐེངས་མ་དེ་ནས་མི་ག་ཐུག་ཐུག་དེ་ཨ་ནི་དོན་གྲུབ་ག་ཐུག་ད་ཨ་མོ་དགའ་ཐག་ཆོད། ད་ཁྱོད་རེད་ས་ད་ཁྱོད་ ད་སྐར་མ་100་བཞིན་གྱི་རེད། ང་རྒྱ་མ་རྒྱ་ད་ད་100%་ཆགས་པ་རེད། ཨོ། 100%་ཆགས་ཆགས་ཨ་ནི་ང་དེ་ཁྱེད་ཐེངས་དང་པོ་ད་གློག་བརྙན་འཁྲབ་ཡོད་རེད། གློག་བརྙན་བ་དེ་ཐེངས་མ་དང་པོ་རེད་ད། དེ་ཏོག་ཙམ་མ་གཏོགས་ང་ཤོར་གྲབས་བྱས་རེད་ད། ཁྱད་དུ་འཕགས་པའི་འཁྲབ་སྟོན་འཇོན་ཐང་ལ་བརྟེན་ནས། ཐེངས་དང་པོ་འཁྲབ་སྟོན་བྱས་པའི་གློག་བརྙན་ལ། སྐབས་33པའི་གསེར་རྟའི་བྱ་དགའ་ལས། སྐྱེས་པའི་འཁྲབ་སྟོན་པ་གཙོ་བོ་ཡི་བྱ་དགའ་ཐོབ་ལ། ཐེངས་འདི་ཡི་གྲུབ་འབྲས་བརྒྱུད་དེ། གར་སྟེགས་ཐོག་ནས་འཁྲབ་སྟོན་བྱས་པ་ནས་གློག་བརྙན་འཁྲབ་སྟོན་པ་ཞིག་ལ་གྱུར་པ་རེད། རེད་དེ། དེ་ཁྱེད་རང་ཐེངས་དང་པོ་དེ་འཁྲབ་སྟོན་བྱས་ཚར་དུས་འདི་འདྲ་གི་བྱ་དགའ་ཆེས་མཐོ་བའི་ད་རྟ་མཆོག་བྱ་དགའ་ཞིག་ཐོབ་པ་དེ་བསམ་ཡོད་ཀྱི་མ་རེད་པ། ད་བྱ་དགའ་ད་གཞན་དག་རེད། ད་བྱ་དགའ་ད་ཡོད་མ་རེད་དེ། ད་ཡིན་ན་མིན་དེ་ཁོང་ཚོས་ཟེར་ད་ཟེར་གི་ར། ང་དེ་འདྲའི་ལ་ཅི་ཅི་ཅི་ལས་ལོ་བྱ་དགའ་དེ་འདྲའི་ཡོད་རེད། དེ་འདྲའི་ལས་ལོ་དེ་བྱེད་ཀྱི་ཡིན་ཟེར་ཡ་དང་། ཚུལ་དུ་བྱེད་ཀྱི་ཡིན་ཟེར། ང་ཚོ་དེ་རིང་གི་དེ་ཚོའི་དམིགས་ཡུལ་དེ་འདྲ་ཡིན་ཟེར། ཡང་བ་ཟེར་འོ་འདུག་སེ་བྱས་བྱས་ཕྱིན་འགྲོ་རེད། དེ་དུས་ང་ལ་ཐོབ་ཐང་ཉུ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 ང་རེད། ད་ཡིན་ནའི་མིན་ང་ལྟད་མོ་བལྟས་དགོས་ནས་དྲན་ནས་ང་གི་ད་གློག་བརྙན་འཁྲབ་ཡག་གི་ད་རྒྱལ་སྒོ་དེ་བཅད་པ་རེད། རྒྱལ་སྒོ་ཨ་ནི་ང་དེའི་གཤམ་ལ་ཨ་ནི་བསྡད་མ་ཐུབ་པ། ཨ་ནི་ག་ས་ང་ཚོ་ཝུན་ཁྲོན་ཀུང་ཀྲུའུ་ཡིན་ན་འདྲ། དེ་ནས་དེ་ཞི་ཙང་ཕུང་ཡུན་ཡིན་ན་འདྲ། ད་ལྟ་བ་བར་ཀ་སང་ཧྭ་ཡིན་ན་འདྲ། ཨ་ནི་དུ་བ་ད་དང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 ་ཨ་ནི་ལ་ས་ཝང་ཧྲི་ད་དེ་གའི་གང་ག་ཨ་ནི་གཅིག་གི་རྗེས་ལ་གཅིག་ཡོང་གི་འདུག་སྣང་དག་མི་འདུག་ད་བྱ་དགའ་དེ་ཐོབ་ཚར་དུས་ཁྱེད་རང་གི་ད་འཁྲབ་སྟོན་གི་མི་ཚེ་འདི་ལ་ཆ་བཞག་ནས་བཤད་ན་དོན་སྙིང་ཅི་འདྲ་འདྲ་ཡོད་ས་རེད། ད་དེ་གཅིག་ནས་ད་མི་སོ་སོ་གི་གཟི་བརྗིད་རེད་པ། གཟི་བརྗིད་རེད། གཉིས་ནས་ཡང་དེ་སོ་སོ་གི་དཔུང་པ་སྒང་ལ་ལས་ཀ་ཐོལ་པ་ཞིག་སླེབས་འདུག་གོ། ད་དེ་ལས་ཀ་དེ་ཡག་པོ་མ་བྱས་ཤིང་ཨ་ཙི་ད་ཡང་ཞབས་འདྲེན་རེད་ཨ་བསམ། ད་དེ་རིང་ངས་དེ་དཀོན་མཆོག་གསུམ་དེ་ལས་ལྷག་པ་ཞིག་མ་བྱས་ཤིང་ང་མི་ཕི་ནས་ང་ད་ཁོ་བྱ་དགའ་དེ་རག་རྒྱུ་གི་མི་རེད། ཁོའི་དུས་ད་ལྟ་ཁོའི་ཁ་ཐོག་དེར་ལྟོས་ད་ཟེར། དེ་ངའི་ཨ་མཆོག་མདུན་ལ་མ་ལབ་ཡིན་ནའི་རྒྱབ་ལོགས་ལབ་དགོས་རེད་པ་མེད། ཨ་འདྲས་བསམ་ཚེ་སེམས་པ་ནང་ལ་ལོ་ད་དེ་འདུག་ག་ད་རྡོག་རེས་ཐོལ་པ་བྱས། རྡོག་རེས་ཐོལ་པ་དེ་བྱས་ཨ་ནི་ཁོ་ཕི་གའི་ག་རེ་ལས་ག་རེ་བྱས་ནས་སོ་སོ་ད་ཕི་གའི་གཟབ་གཟབ་ཞིབ་པོ་བྱེད་དགོས་ཨ་ཅེ། འོ་ཨ་འདྲས་ཅིག་གི་འགན་དེ་འདྲས་འདུག་ཨ། ད་དཔུང་པ་སྒང་ལ་འགན་ཐོལ་པ་སླེབས་ཀྱི། རེད་རེད་རེད། དེ་ན་ཡིན་ཚེ་དེ་ད་ལྟ་ཁྱེད་ཀྱིས་ཟེར་ནས་ད་བྱ་དགའ་འདི་གིས་ཁྱེད་རང་གི་ད་གློག་བརྙན་དང་བརྙན་འཕྲིན་འཁྲབ་སྦྱོང་གི་དེ་སྒོ་དེ་ཕྱེ་ཡོད་རེད་ཟེར། ཨོ་རེད་རེད། སྒོ་དེ་ཕྱེ་ཚར་ནས་དེ་ནས་ད་བར་ལ་ཡིན་ན་གི་ཁྱེད་རང་གི་ཕྱོགས་བསྡོམས་རགས་ཙམ་ཅིག་བྱས་ན་ཕལ་ཆེར་ག་ཚོད་འཁྲབ་ཡོད་ཀྱི་རེད། ད་ང་98ནས་བྱས་99བྱས་ད་ལྟ་ཚེ་ལོ་20ཙམ་འགྲོ་དོ། རེད། ལོ་20ནང་ལ་ཕལ་ཆེར་40་50ཅིག་འཁྲབ་མེད་འགྲོ། 40་50ཅིག་མཐའ་ལས་འཁྲབ་པ་རེད། ད་ཚེ། ང་ལས་ཀ་གང་ག་བྱས་ད་ང་དེ་ནང་ལ་མ་བྱས་པ་མེད། ད་ང་འཁྲབ་ཁྲིད་ཀྱི་འཁྲབ་ཁྲིད་གཞོན་པ་བྱས་པ་རེད། ངས་དེ་བ་དེ་ནས་MTVཟེར་གཞས་དེ་འདྲས། ཨོ་གཞས་དེ་འདྲས་ཀྱི་དེ་བྱས་པ་རེད། ད་ཡང་བར་སྐབས་ཅིག་ངས་广告ཟེར་མི་འདུག་ད་ང་རང་ཚོ་གི་ད་ཨོ་དེ་འདྲས་ངས་ཡང་པར་རྒྱག་ག་ཕྱིན་པ་རེད། ད་ངས་ལས་ཀ་གང་ག་ད་དེ་འདྲས་ལས་ཀ་བྱ་ག་འགྲོ་དུས་ཚང་མ་ལོ་ང་དེ་ནང་ལ་ཡང་གཅིག་ནས་འཁྲབ་དགོས་རེད། གཉིས་ནས་ང་དེ་ནང་ལ་ཡང་འགན་ཡིན་ངེས་ཅིག་རེད་དེ། ད་འདི་འདྲ་གི་འཁྲབ་སྟོན་མང་པོ་བྱས་མྱོང་བའི་གི་ད་བརྙན་འཕྲིན་ཟློས་གར་ཡིན་ན་འདྲ་གློག་བརྙན་དེ་ཚོ་ནང་ཁྱེད་རང་གི་ད་མི་སྣ་ཆེས་ཡིད་ཚིམ་པ་དེ་ཅི་འདྲ་ཡིན། ད་དེ་ད་ང་རང་གི་དངོས་གནས་དྲང་གནས་ཁོ་ཕ་ག་ད་ཁོ་གློག་བརྙན་ས་དེ་བྱས་ད་དེ་ནས་བརྙན་འཕྲིན་བྱས་དེ་ནས་ང་ཚོ་གར་སྟེགས་ཀྱི་དེ་བྱས་ཁོ་ཚོ་གསུམ་གྱི་ནང་ནས་ད་ང་དེ་ད་ཉམས་མྱོང་དེ་ག་ཐོབ་ད་ང་རང་སེམས་ནང་ནས་འོ་ད་དེ་གློག་བརྙན་རེད་ང་དེ་འདྲས་བྱས་ཨ། དེ་འོ་དེ་བརྙན་འཕྲིན་རེད་ངས་དེ་འདྲས་བྱས་ཨ། དེ་གཏམ་བརྗོད་རེད་ངས་དེ་འདྲས་བྱས་ཨ་བསམ་བསམ་གི་ད་སོ་སོ་གི་དེ་ད་མགོ་ཚོས་པ་རེད་བ། ད་མགོ་ཚོས་བྱས་དེ་ནང་ལ་ལོ་ངས་ད་དྲག་ཤོས་དེ་ངས་འདུག་བལྟས་པ་ནི་ད་ད་འདི་གུང་དཀར་རེད་བ་དེ། མང་དེ་ཡག་ཤོས་མེད་འགྲོ་བསམ་བསམ། གློག་བརྙན་གངས་དཀར་རི་བོ་ལས། བཅའ་སྡོད་ཚོང་གཉེར་པ་ཨ་མྱེས་ཐུབ་བསྟན་དང་ཁོང་གི་ཚ་བོ་གཉིས་ཀྱིས་རྒྱ་རིགས་ཕོ་གསར་ཝང་ཧན་ལིང་ལ་རོགས་བྱས་ཏེ། གངས་དཀར་རི་བོར་གནས་མཇལ་ལ་ཕྱིན་ནས་ཁྱིམ་མི་ཡོངས་ཀྱིས་ལོ་ངོ་མང་པོ་ཡི་རེ་འདུན་འགྲུབ་པར་བྱས་པའི་གཏམ་རྒྱུད་ཅིག་བསྟན་ཡོད་ལ། གློག་བརྙན་ནང་དུ་བྱ་བའི་བྱུང་རིམ་ཚུར་སྣང་བྱས་པ་མ་ཟད། དུས་མཚུངས་སུ་སི་ཁྲོན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་གངས་དཀར་རི་བོའི་ཉེ་འཁོར་གྱི་ཡུལ་སྲོལ་གོམས་གཤིས་དང་མི་ཆོས་རིག་གནས་ཀྱང་མཚོན་ཡོད། བློ་བཟང་ཆོས་འཕེལ་གྱིས་དེའི་ནང་ནས་མི་སྣ་གཙོ་བོ་ཐུབ་བསྟན་ཞེས་པ་འཁྲབ་སྟོན་བྱས་པ་རེད། ལོ་དེ་གཉིས་ན་ཁྱོད་ཀྱི་ལས་ཀ་ཆ་འགྲིག་ག་ཅིག་ཅི་ཞིག་ཡོད་ག། འདིའི་རྒྱལ་ཚ། མགོན་པོ་དང་གཉན་པོ་འབུ་བརྐོ་འགྲོ་ལེ། ཕེ་རེད། ཕེ་རེད་ད། ང་ཚོའི་འབུ་ཚོང་རྒྱག་མཁན་དེ། ད་ཡང་འབུ་བརྐོ་མཁན་ཚ་སྲིད་ས། ངས་བལྟས་ན། ཁྱོད་ཀྱི་དོན་དག་ཨི་ཀི་ཙི་འགྲུབ་ཀྱི་མ་རེད། ཨ་མྱེས། ད་ལྟ་ཚང་མ་གི་འཚོ་བ་སྐྱིད་པོ་བཟོ་ས་ལ་རེད། ཚོང་ན་རྒྱག་མི་ཆོག་འབུ་ན་རྐོ་མི་ཆོག་ལས་ཀ་ཆ་ཚང་ལས་མི་ཆོག་དེ་ན་ངའི་ཨ་ཕ་ཡང་ཁྱོད་ཚོ་གཅིག་གི་ལས་ཀ་ལས་ནས་ཤི་སོང་ནི་རེད། ཁྱོད་ཁ་ཤོ། ཁྱོད་ཅི་མི་ལ་ཁྱོད། ད་གངས་དཀར་རི་བོ་ཟེར་བའི་དུས་སུ་དངོས་གནས་ང་རང་ལ་ཡང་ཧ་ཅང་ཆ་རྒྱུས་འདུག་མ་གཞི་དེ་ང་རང་གི་ཕ་ཡུལ་དེ་གངས་དཀར་རི་བོ་གི་འདབས་ལ་ཡོད་རེད། མི་ཉག་པ་རེད་ངས། དེ་མ་ཟད་ད་རྒན་ཁྱེད་རང་གི་འཁྲབ་སྟོན་བྱས་ཡོད་པའི་གི་གངས་དཀར་རི་བོ་དེ་ཐེངས་མ་གཉིས་བལྟས་ཡོད། རྒན་ཁྱེད་རང་དེ་ཨ་མྱེས་ཐུབ་བསྟན་དེ་འཁྲབ་སྟོན་བྱས་ཡོད་རེད། རེད་རེད། དངོས་གནས་དེ་གི་ཉམས་འགྱུར་དེ་ཧ་ཅང་བག་ཆགས་པོ། དངོས་གནས་ད་ངོ་མ་མི་འདི་འདྲ་ཞིག་ཡོད་རེད་བསམ་གྱི་གི་སྣང་བ་ཞིག་འདུག་ཡ་ཡ་ད། རེད་དེ་རྒན་ཁྱེད་རང་གི་དེ་ནང་ཆ་ལ་ད་ང་ཚོ་ཁམས་སྐད་ལབ་འདུག་ཨ། ཨོ་རེད་རེད། ཁམས་སྐད་སྦྱངས་པ་རེད་པ། ད་ང་ཁམས་སྐད་ནི་ཟླ་བ་2་ཙམ་སྦྱངས་པ་རེད། དེ་ཁམས་སྐད་དེ་ཏོག་ཙམ་སྦྱངས་བསྡད་འདུག་ཕར་ལྟ་སའི་དངོས་གནས་ད་ཁམས་པ་བ་ཅིག་གིས་དེ་འཁྲབ་སྟོན་བྱས་ཡོད་པ་འདྲ་འདྲ་པོ་འདུག་ཨ། ཨོ་ཟེར་རེད། ད་དེ་ང་རང་དེ་དངོས་གནས་དྲང་གནས་ཀྱི་དེ་མེད། སེམས་པའི་ནང་ལ་ད་ཨ་ཙི་ད་ང་དེ་རིང་དེ་ཁམས་སྐད་དེ་ང་ཞབས་བཏེགས་ཤེས་མེད་འགྲོ་བསམ་བསམ་བྱུང་གི་ཡོད། ད་ནི་ང་ཚོ་གི་མི་ད་དུ་བ་ཁམས་ངོ་ཅོག་དེ་ནས་མ་དེ་མི་སྣ་ལས་ཀ་བྱེད་མཁན་དེ་འདྲ་ཁོང་ཚོས་དེ་ཟེར། ཁྱོད་རང་ཁམས་སྐད་སྣང་དག་མི་འདུག་ཡག་པོ་འདུག་ང་ཚོས་དེ་བྱས་ན་རང་ལས་ལོ་ཨང་ཀི་100་བས་ན་ཨང་ཀི་100་རྒྱབ་པ་ཟེར་འདྲ་ཟེར་དང་ང་གཞི་ནས་བློ་བདེ་པོར་བྱུང་གི། ད་ང་འོ་དེ་ན་གློག་བརྙན་དང་བྱས་ཙང་དཀའ་ལས་ཁག་ཤོས་འོ་དེ་བྱུང་ད་ང་སྐད་ཆ་དེ། སྐད་ཆ་དེ་རེད། གངས་དཀར་རི་བོ་ཞེས་པའི་གློག་བརྙན་འདི་ལ་2016་ལོ་ཡི་སྐབས་13་པའི་འཛམ་གླིང་མི་རིགས་གློག་བརྙན་དུས་ཆེན་ཐོག་ལ། ཕུལ་བྱུང་གཏམ་རྒྱུད་གློག་བརྙན་ཞེས་པའི་བྱ་དགའ་ཐོབ་པ་དང་། བློ་བཟང་ཆོས་འཕེལ་གྱིས་རང་གི་ཁྱད་དུ་འཕགས་པའི་འཁྲབ་སྟོན་ལ་བརྟེན་ནས། བྱིས་པའི་འཁྲབ་སྟོན་པ་རྩེ་གྲས་ཀྱི་བྱ་དགའ་བླངས་པ་རེད། མ་གཞི་དེ་གངས་དཀར་རི་བོ་དེ་ནང་ཆ་ལ་རྒན་ཁྱེད་རང་གི་མི་སྣ་དེ་གི་ཉམས་དེ་ཧ་ཅང་མང་ད་བབ་ཆགས་པ་དང་གཏིང་ཟབ་པོ་ཞིག་བཀོད་འདུག་ཨ། ཨོ་རེད། དེ་གི་ཐད་ལ་རྒན་ཁྱེད་རང་གི་ད་སྐད་རིགས་ཀྱི་ཐད་ལ་འབད་བརྩོན་བྱས་པ་གཞན་པ་ད་རྒན་ཁྱེད་རང་གི་དཀའ་ལས་དང་རྔུལ་ཆུ་ཅི་འདྲ་ཞིག་ཕུལ་ཡོད། དཀའ་ལས་ད་གྲ་མ་དེ་བྱ་ད་དུས་ང་ཚོ་ད་དེ་འདྲའི་རེ་བ་ག་ཚོད་ན། ང་ཚོ་གི་ཚོགས་པ་དེ་གི་ཆེན་པོ་དེ་འདྲ་གི་མ་རེད་པ། ད་ཀུང་སི་ཆུང་ཆུང་བྱས། དེ་སྒང་ལ་ནི་ང་ཚོ་གི་འཁྲབ་ཁྲིད་སོ་སོ་གི་དེ་སོང་ད། ཨ་ནི་ཁོ་ལ་དེ་འདྲའི་གློག་བརྙན་པར་རྒྱག་ཡག་གི་ཉམས་མྱོང་དེ་མི་འདུག་ཨ། གློག་བརྙན་པར་རྒྱག་གི་ཉམས་མྱོང་དེ་མེད་ཙང་ཨ་ནི་ཡང་ང་ཚོ་གི་ཡང་ང་ཚོ་ད་གློག་བརྙན་མང་པོ་ནང་ཕྱིན་ཚར་བ། རེད་རེད། ག་འདྲ་བྱེད་དགོས་མེད་ཡང་ཁོ་ལ་ཡང་ཕར་སྐད་ཆ་བྱེད། ང་ཚོ་དེ་འདྲ་དེ་འདྲ་དེ་འདྲ་བྱས་ན་ཟེར། ཡང་མེད་སྤོ་ལགས་ལ་ད་དེ་ཁོར་ཡུག་གི་སོ་སོ་རོགས་པ་བྱེད་མཁན་མི་ཡག་མོ་དེ་འདྲ་འདུག་ཨ་ནི་གང་ག་ལོ་སྤྱིར་བཏང་གང་ལོ་ངས་ད་ངས་བྱས་ན་ཨེ་འདྲ་ཅིག་གོ་གི་མེད་འགྲོ། ཨེ་འདྲ་བྱས་ན་ཡག་གོ་མེད་འགྲོ་ཟེར། ད་ག་དེ་བསམ་བློ་འཁོར་དུས་ལམ་སང་མི་དེ་སོང་གི་ཐབས་ཤེས་བྱས་བྱས་འཁྱེར་ཡོང་གི་འདུག་བ། ལམ་སང་དེ་འགྲུབ་ཐུབ་གི་དེ་ཡག་པོ་འདུག་དེ་བྱས་ན་དེ་ང་ཚོ་བོད་པ་གི་འཁྲབ་ཁྲིད་བོད་པ་གི་བྱེད་ལུགས་བྱེད་སྟངས་དེ་གི་ད་གང་ག་ཤེས་ཀྱི་རེད་བ། ཨོ་དེའི་སྒང་ལ་བྱེད་རྒྱུ་མེད་པ་ད་དེའི་སྒང་ལ་བྱས་པ་ན་ཡང་ག་འདྲ་བྱེད་དགོས་ཀྱི་མེད་གང་ག་ཤེས་ཙང་ཨ་ནི་ང་ཚོ་འཁྲབ་མཁན་ཅིག་ག་ནས་འཁྲབ་བདེ་པོ་བྱས། རང་གི་རིག་གནས་ལ་ཆ་རྒྱུས་ཡོད་ཚར་དུས། ཨ་ནི་ད་ག་རང་སྣང་དག་མི་འདུག་ཨ་ནི་འགྲོ་བདེ་པོ་འདུག་དེ་གི་སྣང་བརྙན་དེ་ནང་གི་ཁྱེད་རང་གི་མི་སྣ་གི་ད་ཉམས་འགྱུར་དེ་བཀོད་སྟངས་ཀྱི་ཐད་ལ་བཤད་ན། དོན་ཚན་གང་གི་ཐད་ལ་རང་གི་ཡིད་ཚིམ་པོ་ཡོད། དཔེར་ན་ད་གངས་དཀར་རི་བོ་དེ་ནང་ཆ་ལ་གི་ཁྱེད་རང་འཁྲབ་སྟོན་གང་དེ་ལ་ཧ་ཅང་ཡིད་ཚིམ་པོ་འདུག་ད་ང་གི་གཙོ་བོ་དེ་དེ་རེད། ཁོ་ག་ས་ས་ནས་གཅིག་ནས་ཁོ་ད་ལུང་པ་དེ་ནང་ལ་ད་མི་དེ་ད་ མི་ངོ་མ་ཤེས་པ་ཅི་ཡང་མི་འདུག་ཨ། ངོ་མ་ཤེས་པ་ཡོད་པ་དེ་ཚང་མ་བྱས། ཨ་ནི་ཁོ་ལ་དེ་ཅི་འདུག་ད་གཙོ་བོ་ག་རེ་ཟེར་ན་ཁོ་དེ་ན་སྐད་ཆ་གཅིག་ཡོད་རེད། སྐད་ཆ་གཅིག་དེ་ང་དེ་སྣང་བ་འགྲོ་བ་ཞེ་པོ་བྱུང་། མི་ཚེ་དེའི་ནང་ལ་ལས་ཀ་གཅིག་དེ་ཡང་དག་པ་ཅིག་ཕར་བྱས་ན། མི་ཚང་མས་ལས་ཀ་གཅིག་དེ་ཡང་དག་པ་བྱས་ན་ཨ་ནི་སྦུར་མ་རེད་ཟེར་ཅིག་འོ་དེ་དངོས་གནས་འདྲ་པོ་རེད་ཨ་ཟེར་དེ། 1977ལོར་བོད་རང་སྐྱོང་ལྗོངས་ཀྱི་གཏམ་རྒྱུད་ཟློས་གར་ཚོགས་པ་རྣམས་དང་བསྡུར་ནས་ཡུན་རིང་མ་སོང་བའི་བློ་བཟང་ཆོས་འཕེལ་ནི་ཧྲང་ཧའེ་ཟློས་གར་སློབ་གླིང་དུ་སློབ་སྦྱོང་ལ་མངགས་ཤིང་། ཐེངས་འདིར་ཕ་ཡུལ་དང་ཁ་བྲལ་ནས་ལོ་ངོ་4ལ་ཧྲང་ཧའེ་ནས་སློབ་གཉེར་བྱས། ལོ་ངོ་4ཡི་རིང་ལ་བློ་བཟང་ཆོས་འཕེལ་གྱིས་མ་ལག་ཆ་ཚང་བའི་སྒོ་ནས་འཁྲབ་སྟོན་སྒྱུ་རྩལ་ལ་ངོས་འཛིན་དང་སློབ་སྦྱོང་བྱས་པ་མ་ཟད། གཞན་ཡུལ་དུ་ལོ་ངོ་4ཡི་རིང་ལ་སློབ་གཉེར་དང་འཚོ་བ་རོལ་བའི་གོ་རིམ་འདི་ནི། ཁོང་གི་མི་ཚེ་འདི་ཡི་ཆེས་རིན་ཐང་བྲལ་བའི་དྲན་པ་ཞིག་ལ་གྱུར་པ་རེད། བུ་མོ་དེ་ང་ཚོ་གི་དགེ་རྒན་གྱི་བུ་མོ་རེད། དགེ་ཁྱེད་རང་ཐོག་མ་ད་ང་ཚོ་ཧྲང་ཧའེ་གི་ད་ཟློས་གར་སློབ་གྲྭ་དེ་ནང་ལ་སློབ་གྲྭ་ཆེན་མོ་དེ་ནང་སློབ་སྦྱོང་བྱེད་ས་འགྲོ་ཡོད་ར། དེ་དུས་ལོ་ག་ཚོད་རེད། དེ་དུས་ང་ལོ་19རེད། ཨོ་19། 19རེད། ལོ་19ཡིན་དུས་དེ་ནས་ཐེངས་དང་པོ་ད་ཕ་ཡུལ་དང་ཁ་བྲལ་ནས་ཕྱི་སོ་འགྲོ་ལ་རེད། རེད། ཕ་ཡུལ་དང་དང་པོ་ནས་ཁ་བྲལ་བ་རེད། རྒྱ་ནག་ལ་ཡི་ཐེངས་མ་དང་པོ་རེད་བ། ད་དེ་དུས་རྒྱ་ནག་ལ་འགྲོ་དགོས་རེད་ལབ། ད་ག་ད་སེམས་པ་སྐྱིད་པོ་ཞེ་པོ་ཡོང་། དགའ་པོ་ཞེ་པོ་ཡོང་། ད་རྒྱ་ནག་དགའ་པོ་བྱུང་སོང་ཨེ། རྒྱ་ནག་ཟེར་ག་འདྲས་ཟེར་ན་ཨ་བསམ་བྱས་སེམས་པའི་ནང་ཡང་ལ་བ། རྒྱ་ནག་ཏུ་སླེབས་པ་ད་དང་པོ་ག་རེ་ཟེར་ན། ཚ་བ་ཚ་བ་ཡོད་པ་དེ་གཅིག་བྱས། ང་ཚོ་ཟླ་བ་བཞི་པར་མི་ནས་མ་སླེབས་ར། ཚ་བ་ཚ་བ་བྱས། ཨ་ནི་གཞན་པས་དེ་དུས་ལོ་ཆུང་ཆུང་སོང་ཙང་སྣང་བ་ཞེ་དྲག་མི་འདུག་ད་དེ་མིན་དགེ་རྒན་དང་ང་ཚོའི་བར་དུ་གི་ད་སྐད་ཆ་དེ་དཀའ་ངལ་ཆེན་པོ་དེ་རེད་ད་དེ། ཨོ་དེ་དུས་སྐད་བརྡ་འཕྲོད་མ་རེད་ཨ། སྐད་བརྡ་འཕྲོད་ཁྱེད་ཚོ་གི་རྒྱ་སྐད་མི་ཤེས། ཁོ་ཚོ་གི་བོད་སྐད་མི་ཤེས། རེད། བྱས་ཙང་དགེ་རྒན་གི་ད་ཁྱོད་ག་རེ་གནང་གི་འདུག་ལབ་སོང་ན་ང་ཚོ་གི་དེ་ནས་ང་དེ་ལབ་མྱོང་མེད་དེ། ང་ཚོའི་སློབ་གྲྭ་དེ་འདྲ་གི་ལབ་རེད། ཁོ་ད་རྒྱ་སྐད་དེ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཨ་ནི་老师我有尾巴尾我有尾巴 我有胃病是， 哦， 他应该是这样说，但是他不会说那个 哦，对，这没 完整的，他说老师我有胃吧胃，哦，对你有胃啊，那老师。ཕོ་བ་མེད་པའི་མི་སུ་ཡོད་རེད། ད་དེ་གང་ག་ཕོ་བ་ཡོད་རེད། དེ་ནས་ཁོ་དེ་ཤེས་ཀྱི་ཡོད་མ་རེད། ཨ་ནི་老师ག་དེ་སྐད་ཆ་དྲིས་གི་རེད། ད་ཁྱོད་ག་དུས་ཡོང་ག་ལབ་པས། 你什么时候过来 ལབ་ར། ཨོ། ད་དེ་ལན་རྒྱག་རོགས་མེད། རེད། ཨ་ནི་ད་ག་ལན་རྒྱག་ཁོ་བསམ་བློ་ཞིབ་པོ་བཏང་ཁོ་ག་འདྲ་ཟེར། 老师你走走走我后来来了 ཁོ། 我随后就到是吧？我那 啊，对对对。 老师啊，对，我一会儿就到，或者就，然后就随后就到，等着是吧？那你辛苦嘛了，没事，老师你走走走，我后来来了是。 དེ་དུས་དེ་ན་སློབ་སྦྱོང་ལོ་4ཙམ་སྦྱོང་ཡོད་ར། ལོ་4དང་ཟླ་བ་5ཙམ་བསྡད་པ་རེད། དེ་རྗེས་མ་ནས་ད་འདི་འདྲ་སློབ་སྦྱོང་བྱས་ཚར་འཁྲབ་སྟོན་བྱས་ཀྱི་ད་ཧྲང་ཧའེ་གི་དེ་ཟློས་གར་སློབ་གྲྭ་ནས་ཁྱེད་རང་ལ་ད་གཤིས་ཀ་གི་ཐད་ནས་འགྱུར་ལྡོག་ཆེན་པོ་འདྲ་བཏང་ཡོད་རྒྱུ་རེད། ཨ་ནི་འགྱུར་ལྡོག་ད་ཆེན་པོ་བྱུང་བ་རེད། ད་གཙོ་བོ་ང་དེ་ག་རེ་ཟེར་ནས་གཅིག་ནས་ང་ད་བློ་ཁོག་ཆེ་རུ་ད་ཧམ་པ་ཚར་ཕྱིན་པ་རེད། ད་འཁྲབ་ཡག་དེ་ཁོ་དེ་ཧམ་པ་དགོས་ར། ད་ཧམ་པ་མ་བྱས་པ་ཁོ་ད་དེ་འཁྲབ་ཡག་གི་གོ་སྐབས་ཁོ་རག་གི་མ་རེད། དེ་ཧམ་པ་ཆེ་ཙམ་མ་བྱས་ན། ད་གཉིས་ནས་འགྱུར་ང་ལས་ཀ་དེ་སྒང་ལ་ཧམ་པ་ཆེ་ཙམ་མ་བྱས་པ་ནི་ཨ་ནི་དེ་དུས་ད་སོ་སོའི་ལྟོ་ཕོགས་རེད་པ། སོ་སོའི་ལྟོ་ཕོགས་དེ་སོ་སོས་མི་ཏོག་ཙམ་ཕར་དེ་མ་བྱས་ན་ཨ་ནི་ཡང་ཨ་ནི་ག་རེ་ཡིན་ནའི་མི་ཏག་ཏག་བསྡད་ཡོད་མ་རེད། གཅིག་ནས་སོ་སོ་ཕ་མ་ལ་དགོངས་པ་མ་ཚོམ་ཞུ་རྒྱུ་རེད་ལ། གཉིས་ནས་ཨ་ནི་མི་གུང་ཁྲན་ཏང་གིས་སྤྲད་པའི་གླ་ཆ་ལ་དགོངས་པ་མ་ཚོམ་ཟེར་དེ་རེད། དེ་ཧུར་ཐག་པ་ཐག་ཅིག་བྱེད་དགོས་རེད། ཨ་ནི་ཧུར་ཐག་པ་ཐག་གཅིག་བྱས་གཉིས་བྱས་ད་ཨ་ནི་ཁོ་གོམས་གཤིས་ཆགས་འགྲོ། ཁོ་དེ་ག་ད་ག་རང་བྱེད་མ་ག་རེ་བྱས་མེད་ད་ག་རང་བྱེད་དགོས་ཀྱི་ཡོད་པའི་བཟོ་ཅིག་རེད་རེད་རེད། འགྱུར་ལྡོག་ཆེན་པོ་རེད་འདུག་འགྱུར་ལྡོག་ཆེན་པོ་ཞེ་དྲག་རེད་ད། ད་ལྟ་སྤྱིར་བཏང་ང་ཚོ་གི་ངོ་ཚ་བྱེད་ཀྱི་མ་རེད་ལ། ད་སྤུན་ཀྱག་གི་སྣང་བ་བྱེད་ཀྱི་མ་རེད། ད་ཁྱེད་རང་དུ་འཁྲབ་སྟོན་བྱེད་པ་ཞིག་ཡིན་རྒྱུ་དེ་ད་ཁོ་རང་གི་ཤེས་ཚར་རེད་ཨ། ད་ཁོ་ད་དེ་ཁོ་གི་ལས་ཀ་རེད་ཨ་བསམ་བསམ་ཞིག་མ་གཏོགས། དེ་སྔོན་དེ་འདུག་ང་ལས་ལོ་ང་གི་ལྟད་མོ་དེ་འདྲའི་ནང་ལས་ལོ་ད་ཤི་ཡག་དེ་འདྲ་འཁྲབ་པའི་ནི། སྤུན་ཀྱག་ང་ཡི་ཁ་པར་རྒྱབ་ཡོང་། ཁ་པར་རྒྱབ་ས་ན་ཡི་གེ་ཙམ་འདི་བཏང་། ད་རྗེས་མ་ནས་ཤི་ཡག་དེ་འདྲ་མ་འཁྲབ་ཨ། ཤི་ཡག་དེ་འདྲ་ད་ལག་པ་ལྕགས་ཐག་རྒྱག་དེ་འདྲ་ད་ཨེ་འདྲ་མ་འཁྲབ་ཨ། ཨོ། རེད་རེད་རེད། དེ་འདྲ་ད་རྣམ་རྟོག་ཟ་ཟེར་བ་ང་ཚོ་ད་ད་ནས་ང་མི་འཁྲབ་མི་བྱེད་རོགས་མེད། ཁོ་དེ་བྱེད་ཡ་མེད་པ། ཁོ་མི་ཕ་གི་གི་མི་སྣ་དེ་ག་འདྲ་བྱེད་ན་དེ་འཁྲབ་རྒྱུ་རེད་མ་གཏོགས་མེད། ང་མ་རེད་པ། ངས་འཁྲབ་ཡག་དེ་མི་གཞན་པ་ཞིག་རེད་པ། ཨ་འདི་ག་འདྲ་རེད། ཨ་ཕ། ཕུ་བོ་བསད་ཚར་ཐལ། ཕུ། ཅི་ཟེར་གོ་རེད། ཕུ་བོ་བསད་ཚར་ཐལ། ལོ་ངོ་40་ཙམ་ལ་སྒྱུ་རྩལ་ལས་དོན་གཉེར་བའི་གོ་རིམ་ནང་ལ། བློ་བཟང་ཆོས་འཕེལ་གྱིས་གར་སྟེགས་ཟློས་གར་དང་བརྙན་འཕྲིན་ཟློས་གར། གློག་བརྙན་སོགས་འཁྲབ་སྟོན་བྱས་ཤིང་། གར་སྟེགས་ཐོག་དང་བརྙན་ཡོལ་ངོས་སོགས་ནས་འཁྲབ་སྟོན་ཅི་རིགས་བྱས་པ་ལས། བློ་བཟང་ཆོས་འཕེལ་ལ་འཇོན་ཐང་ཕུན་སུམ་ཚོགས་པ་ཞིག་ལྡན་པར་ཤེས་ཐུབ་ལ། དེ་མ་ཟད་ཁོ་རང་བྱ་བ་གང་རུང་ལ་ལྟ་ཞིབ་དང་རྒྱུན་ཆད་མེད་པར་ཉམས་མྱོང་ཕྱོགས་བསྡོམས་ལ་མཁས་པས། གོ་རིམ་འདིའི་ཁྲོད་ནས་རང་ཉིད་ལ་ཐོད་བརྒལ་བྱས་ཡོད། གལ་སྲིད་བློ་བཟང་ཆོས་འཕེལ་གྱིས་གློག་བརྙན་འཁྲབ་སྟོན་བྱེད་པའི་ལམ་བུ་ལ་ཕྱོགས་བསྡོམས་ཤིག་བྱེད་དགོས་ན། དངོས་གནས་དགེ་མཁན་བར་དུ་འཁྲབ་སྟོན་བྱས། མི་ཚེ་གཅིག་ལ་སློབ་སྦྱོང་བྱས་ཅེས་པ་ཟེར་ཆོག་ས་རེད། ཁྱེད་རང་ལ་ཆ་བཞག་ནས་བཤད་ན་དགེ་ཆེ་གར་སྟེགས་ཀྱི་འཁྲབ་སྟོན་ལ་དགའ་དང་། བརྙན་འཕྲིན་གྱི་འཁྲབ་སྟོན་ལ་དགའ་དང་། གློག་བརྙན་གྱི་འཁྲབ་སྟོན་ལ་དགའ། ད་ང་དངོས་གནས་དྲང་གནས་བྱས་པ་ནས་ད་ང་གར་སྟེགས་ཀྱི་ཏོག་ཙམ་དགའ་ཡོད། གར་སྟེགས་ཀྱི་ད་དེ་ནས་ད་ག་ནང་ལས་མེད། གར་སྟེགས་ཀྱི་ང་མི་སྣ་ཆུང་ཆུང་ཅིག་ལ་འཁྲབ་མ་ཆོག་པ་ནས་ངས་དེ་ཧུར་ཐག་པ་ད་བྱས་བྱས་བྱས་ངས་ད་མི་སྣ་དེ་ཡང་ཕ་གི་མང་ཚོགས་ལ་ངས་བག་ཆགས་བཞག་ཡག་ཅིག་དེ་བྱས་ཨ་བསམ་བསམ་བསམ་བློ་དེ་འདྲ་བཏང་ཡོང་གི། ད་དེ་ཁོ་ག་ས་དེ་གང་ལ་དེ་བར་གར་སྟེགས་དགའ་ཡག་ག་རེ་བ་རེད་ཟེར་ན། ད་གར་སྟེགས་ཀྱི་དེ་ཁོ་དོན་ངོ་དེ་འདྲ་འཁྲབ་པས་ནི་དོན་ངོ་དེ་ན་རང་གི་དེ་ན་ལས་ལོ་མ་འདང་ག་དེ་འདྲ་ཡོད་རེད་བ། ས་འགོ་ང་དེ་བསྒྱུར་བཅོས་བྱས་ཆོག་རེད། ས་འགོ་ང་དེ་བསྒྱུར་བཅོས་བྱས་བྱས་ཡང་དེ་ལས་ཡག་ག་དེ་སྒོར་མོ་རེ་རེ་ཡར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 ་བཏང་ཡོད་རེད། ཡང་བཤད་ཡང་བཤད་བཅོས་རྒྱུ་གི་གོ་སྐབས་དེ་ཡོད་རེད། ད་བརྙན་འཕྲིན་དང་གློག་བརྙན་ཡིན་པ་ནི་དེ་གོ་སྐབས་དེ་མ་རེད། ད་པར་དེ་འདེབས་ཚར། བྱས་ཙང་ང་མཚམས་ལ་ད་ང་དེ་ཆ་བས་དེ་གོམས་གཤིས་ཆགས་བཞག་དེ་ག་ས་ནས་དགོང་དྲོ་ང་ཆུ་ཚོད་2་པ་3་པ་ང་གཉིད་སད་ཡོད། གཉིད་སད་ནས་ཨ་ནི་གཉིད་ཆུ་ཚོད་5་པ་ཚེ་བ་ད་གཉིད་ཁུག་མི་འདུག་གཉིད་མ་ཁུག་པས་ང་དེ་སང་ཉིན་གྱི་དུ་བ་ད་ལྟད་མོ་འཁྲབ་ཡག་དེ་འདྲ་གི་དེ་དང་དེ་བ་དེ་འདྲ་ཚུར་བལྟས། ཨ་ནི་དེ་ནང་ལས་ལོ་ད་སྐད་ཆ་དེ་ངག་སྐྱོར་བཏང་ཡག་ངག་སྐྱོར་བཏང་། ཨ་ནི་ང་ད་ག་ས་ང་རའི་བསམ་པའི་ནང་ལས་ལོ་དེ་བཟོས། ངས་ཨོ་ད་དུས་སུ་མི་དེ་ཁོས་ང་སྐད་ཆ་དེ་བཤད་གི། ང་དེ་དུས་སྐད་ཆ་དེ་བཤད། དེ་དུས་ངས་བྱེད་སྒོ་དེ་འདྲ་བྱས། ཁོས་བྱེད་སྒོ་དེ་འདྲ་བྱས་ན་ངས་བྱེད་སྒོ་དེ་འདྲ་བྱས་ཨ་བསམ། ང་ད་བེད་སོ་སོའི་ཀླད་པ་ནང་ཨ་ལ་ཉེ་ལས་ལོ་རི་མོ་ལྟར་མ་སོང་ཨ་འདྲ་བྲིས་གི་དེ། དང་པོ་རང་གི་ཅི། སོ་སོ། བསམ་པ་ནང་འཁྲབ་སྟོན་ཅི་བྱེད། འཁྲབ་སྟོན་ཅི་བྱེད་འོ་རེད་ག་བེད་བྱས་བྱས་བྱས་དེ་འོ་དེ་གོམས་གཤིས་ཆགས་བྱས་ད་དེ། མ་འོངས་པ་ལ་རེ་བ་ཅི་འདྲ་ཡོད། ད་མ་འོངས་པ་ལ་ཞེ་དྲག་དེ་ཨ་མ་ད་གང་ད་ལོ་10་ཙམ་ཅིག་དེ་ནས་ཨ་ལས་མཉམ་ད་ལྟ་འགྲོ་ཐུབ་ཐུབ་ག་ཚོད་འགྲོ་ཐུབ་ཐུབ་ཕྱིན། ནང་ལ་བསྡད་བསྡད་པ་ནི་དེ་ནས་འདུག་སེ་ངས་བསྡད་ཐུབ་མ་རེད་པ། ང་བསྡད་ཐུབ་མཁན་དེ་མ་རེད། ཨ་ནི་ང་རང་ག་ཅིག་ཕྱོགས་བསྡོམས་ཤིག་བྱེད་དགོས་མེད་འགྲོ་བསམ་བསམ་ཞིག་འཇིག་རྟེན་འདི་སྒང་ལ་ཡོང་བའི་གཞུག་དེ་ང་བསྡད་ཡོང་རེ་བྱས། ད་དེ་འདྲས་ཤིག་བྱས་པ་ཡིན་ད་ཟེར་ཞིག་ཅིག་དེ་འདྲ་ཞིག་མ་འགྲོ་བསམ་ད། ཡ་ཐུགས་རྗེ་གནང་། རྒན་ལགས་ཁྱེད་རང་དངོས་གནས་དེ་ལས་མང་པོ་གི་བརྩམས་ཆོས་ཤིག་ང་ཚོ་གི་གཟིགས་མོ་བ་ལ་ཕུལ་ཐུབ་རྒྱུ་གི་རེ་བ་ཡོད། ཐུགས་རྗེ་གནང་ཨ་རྒན་ལགས། ཐུགས་རྗེ་གནང་། ལོ་ངོ་40་ཙམ་ལ་འཁྲབ་སྟོན་བྱེད་པའི་ལས་དོན་གཉེར་བའི་གོ་རིམ་ཁྲོད་ནས། བློ་བཟང་ཆོས་འཕེལ་ལགས་ཀྱིས་སྣང་བརྙན་གྲངས་ལས་འདས་པ་ཞིག་འཁྲབ་སྟོན་བྱས་ལ། བསྟོད་བསྔགས་དང་གཟེངས་བསྟོད་གྲངས་ལས་འདས་པ་ཞིག་ཀྱང་ཐོབ་པ་རེད། ཁོང་གིས་འཁྲབ་སྟོན་བྱས་པའི་སྣང་བརྙན་རེ་རེ་རེ་དུས་རབས་ཀྱི་རྒྱབ་ལྗོངས་ཆེན་པོའི་འོག་ནས་བོད་ཁུལ་གྱི་མི་སེར་ཕལ་བ་དག་གི་སྐྱིད་སྡུག་འཚོ་བའི་རྣམ་པ་དེ་ཚུར་མངོན་བྱས་པ་རེད། འཚོ་བ་ལས་བྱུང་བའི་གསར་རྩོམ་དང་འཚོ་བ་ལས་ཚད་མཐོ་བའི་འཁྲབ་སྟོན་བརྒྱུད་ནས། དུས་རབས་ལ་གཟི་འགོ་བྱས་པ་དང་འཚོ་བར་དགའ་སྟོན་འཁྲབ་ཡོད། རྣམ་དག་གི་བརྩེ་བ་དང་ལྷད་མེད་ཀྱི་འཚོལ་སྙེག་གི་འོག་ནས། ད་གཟོད་བློ་བཟང་ཆོས་འཕེལ་ལྟར་ནམ་ཡང་འགྱུར་བ་མེད་པ་དང་ཆུ་ཚད་ཧ་ཅང་མཐོ་བའི་འཁྲབ་སྟོན་གྱི་ནུས་རྩལ་ཞིག་གྲུབ་ལ། ཁྱད་པར་དུ་རང་གི་ལས་དོན་ལ་དགའ་ཞེན་ཆེ་བ་དང་བློས་གཏོང་གི་སྙིང་སྟོབས་ལྡན་པ་འདི་ནི་ང་ཚོ་ཚང་མས་རྗེས་སུ་ཡི་རང་དང་མིག་དཔེ་འཛིན་འོས་པ་ཞིག་རེད་འདུག་འཆི་མེད་ཀྱི་ལད་མོ་བོད་ཁུལ་གསར་བའི་མེ་ལོང་། ལྷན་རྒྱས་ཀྱིས་ལེ་ཚན་དེ་ལས་མང་པོ་ཞིག་ཤེས་འདོད་ན། ང་ཚོའི་བརྙན་ཤེལ་འོག་གི་མཚན་ཉིད་ཨང་གྲངས་འདི་བཤེར་འབེབས་བྱེད་རོགས་གནང་། ད་ཚང་མ་བདེ་མོ་བྱོས།